ཨ་མི་རི་ཁའི་མངའ་སྡེ་སའུ་ཐི་ཁ་རོ་ལི་ན་གི་མཚོ་ངོགས་སུ་རྒྱ་ནག་གི་སོ་ཉུལ་ལྒང་བུ་གཏོར་ནས་བདུན་ཕྲག་འགའ་ཤས་ཕྱིན་པའི་རྗེས་སུ། ཨ་མི་རི་ཁའི་གྲོས་ཚོགས་འཐུས་མི་ཚོས་ཨ་རྒྱ་གཉིས་ཀྱི་འཐབ་ཇུས་ཐོག་གི་འབྲེལ་ལམ་སྐོར་ལ་རྟོག་ཞིབ་གནང་འགོ་ཚུགས་འདུག། This is an འདི་ནི་དུས་རབས་21པའི་ནང་མི་ཚོའི་འཚོ་བ་དེ་ག་འདྲ་ཆགས་རྒྱུ་ཡིན་མིན་སྐོར་གྱི་འཐབ་རྩོད་ཅིག་རེད། ད་ལྟ་ང་ཚོའི་གཞི་རྩའི་རང་དབང་ལ་ཉེན་ཁ་འཕྲད་ཀྱི་ཡོད་རེད། རྒྱ་ནག་དམར་ཤོག་ཚོགས་པ་འདིས་འཕྲུལ་རིག་ལག་རྩལ་ལ་བརྟེན་ནས་འཛམ་བུ་གླིང་ལ་ལྟ་སྐུལ་བྱེད་པའི་གཅིག་སྡུད་རིང་ལུགས་ཀྱི་ཕུགས་འདུན་ཞིག་བསྐྲུན་ཐབས་བྱེད་བཞིན་པ་རེད། འགྲོ་བ་མིའི་ཐོབ་ཐང་དེ་བཞིན་དམར་ཤོག་ཚོགས་པའི་དབང་འོག་ཏུ་བསྡུ་རྒྱུ་གི་ཉེན་ཁ་ཡོད་རེད། སྐུ་ཞབས་མེག་གྷ་ལ་གྷར་གྱིས་ད་ལན་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་གཉིས་ཀྱི་འཐུས་མི་24ཡིས་གྲུབ་པའི་གསན་ཞིབ་ཚོགས་འདུ་དེ་གཙོ་སྐྱོང་གནང་ཡོད་པ་དང་། རྒྱ་ནག་སྐོར་གྱི་ལྷན་ཚོགས་དེ་ནི་སྲིད་དོན་ཚོགས་པ་གཉིས་ཆ་ཐུན་མོང་ཐོག་མཉམ་ལས་བྱེད་ས་གི་སྡིངས་ཆ་ཞིག་ལ་ངོས་འཛིན་བྱེད་བཞིན་པ་རེད། We must recognize རྒྱ་ནག་དམར་ཤོག་ཚོགས་པས་ང་ཚོ་ལ་ཉེན་ཁ་ཕྱོགས་ལྷུང་བྱེད་མཁན་དང་ལྟ་བ་ལངས་ཕྱོགས་མཁྲེགས་པོ་ཡོད་མཁན་མང་བ་ཆགས་ནས། ང་ཚོའི་སྤྱི་ཚོགས་དེ་ཁ་ཐོར་འགྲོ་རྒྱུ་གི་རེ་བ་རྒྱག་གི་ཡོད་པ་དེ་ང་ཚོས་ངེས་པར་དུ་ཤེས་དགོས་ཀྱི་འདུག། ཡིན་ནའི་རྒྱ་ནག་དམར་ཤོག་ཚོགས་པའི་བསམ་ཡུལ་ལས་འདས་པ་ཞིག་ག་རེ་བྱུང་རེད་ཟེར་ན། ང་ཚོའི་མི་སྒེར་གྱི་ལྟ་བ་ལངས་ཕྱོགས་དང་རྒྱབ་ལྗོངས་མ་འདྲ་བ་དེ་ཨ་རིའི་ལམ་ལུགས་ཀྱི་ནོར་འཁྲུལ་ཞིག་མ་ཡིན་པར། དེ་ནི་ང་ཚོའི་དམངས་གཙོ་གི་ཁྱད་ཆོས་དང་ཡོན་ཏན་ཞིག་ཡིན་པ་རེད། ད་ལན་གྱི་གསན་ཞིབ་ཚོགས་འདུ་ཡི་ཐོག་ཏུ་འཐུས་མི་རྣམ་པས་སྲིད་འཛིན་ཟུར་པ་ཁྲོམ་མཆོག་གི་བློ་སྟོབས་པ་ཟུར་པ་ཚོའི་དགོངས་འཆར་ལ་ཡང་གསན་རྒྱུ་བྱུང་འདུག། The United States and other nations. ཨ་མི་རི་ཁ་དང་རང་དབང་ལུང་པའི་རྒྱལ་ཁབ་གཞན་ཚོས་སོ་སོ་ཡི་མ་རྩ་དང་འཕྲུལ་རིག་ལག་རྩལ་དེ་ཚོས་འཐབ་ཇུས་ཐོག་གི་འབྲེལ་ཡ་ལ་རྩིས་སྤྲད་ནས། སོ་སོའི་འགྲན་རྩོད་ཁྲོད་དུ་ནུས་པ་ཆུང་དུ་བཏང་བའི་མཇུག་འབྲས་དེ་ལ་ད་ལྟ་འགན་འཁུར་དགོས་པ་ཆགས་ཡོད་རེད། Strategic competitor. ད་ལོའི་ལོ་འགོ་ཙམ་ལ་སྲིད་འཛིན་བྷའི་ཏིན་མཆོག་གིས་ཨ་རྒྱ་གཉིས་བར་འགྲན་རྩོད་ཡོད་པ་ལས་ཕན་ཚུན་དགྲ་ཁ་གཏད་འཛིན་རྒྱུ་གི་བསམ་བློ་མེད་ཅེས་ནན་བརྗོད་གནང་ཡོད་ཀྱང་། པེ་ཅིང་གིས་ལྟ་ཕྱོགས་དེ་འདྲ་ཞིག་འཛིན་མིན་པ་ཆེད་མཁས་པ་ཚོས་ར་འཕྲོད་བྱས་འདུག། There's really no excuse anymore for ད་དུང་ང་ཚོ་མུ་མཐུད་ནས་པེ་ཅིང་གི་མགོ་སྐོར་འོག་ལ་ཚུད་དགོས་པའི་དགོས་པ་རྒྱུ་མཚན་གང་ཡང་མཐོང་གི་མི་འདུག། ཞི་ཅིན་ཕིང་གིས་ཡོངས་གྲགས་ཐོག་ནས་བཤད་པའི་སྐད་ཆ་ཧམ་པ་ཅན་མང་པོ་ཡོད་རེད། ཁོ་ཡི་སྲིད་དབང་སྒེར་གཅོད་སྲ་བརྟན་གཏོང་བའི་ཐབས་ལམ་དེ་ངོ་ཚ་ཞེ་ཁྲེལ་མེད་པ་རྐྱང་རྐྱང་རེད། དེ་འདྲ་བྱས་ནས་ང་ཚོ་ད་ལྟ་བར་དུ་གོ་གནས་ཐད་ནས་ལྷག་པ་རེད། Understood at this late hour. རྒྱ་ནག་ལས་དོན་ལྷན་ཚོགས་དེས་འབྱུང་འགྱུར་རྒྱ་ནག་དམར་ཤོག་གི་བདེ་འཇགས་སྐོར་གྱི་ཉེན་ཁ་ལ་མཐོང་སྣེ་གསར་པ་ཞིག་གི་ཐོག་ནས་རྟོག་ཞིབ་བྱ་རྒྱུ་དང་། གྲོས་ཚོགས་འཐུས་མི་ཌན་ནིའུ་ཧའུ་སི་གིས་ཁོང་རང་དེང་སང་རྒྱ་ནག་གིས་ཨ་རི་ཡི་ཞིང་ལས་ཁུལ་གྱི་ས་ཞིང་ཉོ་སྒྲུབ་བྱེད་བཞིན་པའི་ཐད་ལ་བློ་འཚབ་ཡོད་པ་གསུངས་འདུག། Can you imagine anything more? ང་ཚོ་ལ་ཟས་ཆས་འཁོར་རྒྱུག་ལས་གལ་ཆེ་བ་ག་རེ་ཡོད་རེད། གལ་སྲིད་འཁོར་རྒྱུག་གི་མ་ལག་ཁྲོད་དུ་དུམ་བུ་ཞིག་ང་ཚོ་གི་མཐུན་གྲོགས་མ་ཡིན་པའི་འབྲེལ་ཡ་རྒྱ་ནག་གི་ལག་ཏུ་ཤོར་བ་ཡིན་ན། དེ་ཧ་ལས་པ་ཉེན་ཁ་ཆེན་པོ་རེད། Chain. གཞན་ལྷན་ཚོགས་དེའི་ཚོགས་མི་ཚོས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་རྒྱ་ནག་གིས་སོ་ཉུལ་ལྒང་བུ་བཏང་བ་དེ་ནི། རྒྱ་ནག་གི་བདེ་འཇགས་ལ་ཉེན་ཁ་བཟོས་པའི་འཆར་གཞི་ཆེན་པོ་ནང་གི་ཆ་ཤས་ཆུང་ཆུང་ཞིག་རེད་ཅེས་འགྲེལ་བརྗོད་བྱས་འདུག། It's literally every day. ཨ་རི་བ་ཚོས་ཧ་ལམ་ཉི་མ་རྟག་པར་ཁ་པར་བེད་སྤྱོད་གཏོང་གི་ཡོད་རེད། རྒྱ་ནག་གི་ཉེན་ཁ་དེ་ཁ་པར་གཅིག་པུ་ནང་དུ་ཡོད་པ་ཞིག་མ་རེད། ད་ལྟ་རྒྱ་ནག་ནི་དམག་དོན་སྐོར་གྱི་ཉེན་ཁ་ཆེན་པོ་ཞིག་ཆགས་ཡོད། ཁོ་ཚོ་གིས་མཚོ་དམག་རྒྱ་སྐྱེད་གཏོང་གི་ཡོད་རེད། ཁ་ཤས་ཟེར་ན་ད་ལྟ་རྒྱ་ནག་གི་མཚོ་དམག་གི་སྟོབས་ཤུགས་དེ་ཨ་རི་ལས་ཀྱང་ཆེ་བ་ཡོད་པ་དང་། རྒྱ་ནག་ལ་གླིང་སྐྱོབ་མེ་ཤུགས་འཕུར་མདའ་གཏོང་ས་ཡང་ཨ་རི་ལས་མང་བ་ཡོད་པ་བཤད་ཀྱི་ཡོད་རེད། ད་ལྟ་ཁྱབ་ཁོངས་འགའ་ཤས་ཤིག་གི་ནང་དུ་རྒྱ་ནག་དེ་ཨ་རི་ལས་བརྒལ་ཡོད་པ་དེ་བདེན་པ་རེད། Far outstrip where America is today. དེ་དང་དུས་མཚུངས་སུ་ད་ལྟ་ཨ་རིའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལྷན་ཚོགས་ཀྱིས་ཀྱང་བྷའི་ཏིན་འཛིན་སྐྱོང་གིས་རྒྱ་ནག་གི་མཉེན་ཆས་ཊིག་ཊོག་ཨ་མི་རི་ཁའི་ནང་དུ་ཕྱོགས་ཡོངས་ནས་བཀག་སྡོམ་བྱེད་དགོས་པའི་ཁྲིམས་འཆར་ཞིག་འདོན་བཞིན་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།